དེ་རིང་སྤྱི་ཟླ་5་པའི་ཚེས་13་ཉིན། གནམ་འོག་གི་སྐད་འཕྲིན་ཚོགས་པ་མ་ཧཱ་བྷ་ར་ཏ་བཙུགས་ནས་ལོ་འཁོར་1་འཁོར་བའི་རྗེས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་རེད། ཚོགས་གཙོ་བླ་བྲང་སྐལ་བཟང་དབུ་བཞུགས་ཀྱི་ཐོག་ཁོང་གིས་གསུང་བཤད་གནང་ཡོད་པ་དང་། ཁོང་གིས་གསུངས་དོན། འདས་པའི་ལོ་རྒྱུས་ཀྱི་ནང་ལ་མགོ་ནས་མཇུག་བར་དུ་མཁས་པ་མང་བོ་ཞིག་གིས་ལྷག་བསམ་ཟོལ་མེད་ཀྱིས་རང་ཉིད་ཀྱི་སྒེར་གྱི་ལས་དོན་རྒྱབ་ཏུ་གཡུགས་ནས། སློབ་སྟོན་དང་ལོ་རྒྱུས་ཞིབ་ཕྲ་གི་ཡོན་ཏན་སྣ་མང་བརྗོད་པ་དང་། དེ་མཚུངས་སུ་ཚོགས་མི་རེ་རེ་གིས་ཀྱང་མ་སྐུལ་དང་ལེན་གྱིས་ཕན་ཚུན་བར་བརྩི་བཀུར་དང་རིག་གནས་ཀྱི་སྙིང་བཅུད་སྣ་མང་བསྡུ་ལེན་བྱས་པའི་རིགས་ནི་གཟེངས་སུ་ཐོན་པའི་གྲུབ་འབྲས་དང་བསྔགས་བརྗོད་བྱས་པ་ཞིག་རེད་ཅེས་གསུངས་སོང་། ཚོགས་པ་འདིའི་ནང་དམིགས་བསལ་གྱི་ཚོགས་མི་མཁས་དབང་ཧོར་གཙང་འཇིགས་མེད་དང་ལོ་རྒྱུས་སྨྲ་བ་བོ་བླ་བྲང་སྐལ་བཟང་། ནང་ཆོས་བཤད་པ་པོ་ཀིརྟི་ཉི། སྙན་ངག་པ་དང་སྒྱུ་རྩལ་བ་མཁས་ཅན་ཀླུ་སྨྱོན་ཧེ་རུ་ཀ། རྒྱ་ཡིག་སྙན་ངག་པ་རྟ་མགྲིན་རྒྱལ་པོ། གཞུང་ལུགས་མཁས་པ་འོ་དི། ད་དུང་པུར་མང་བ་འདྲེན་པ་ལྷ་སྲས་དང་གཉན་ཆེན་ཏ་བ་ཀློག་པ་པོ་ཀྲང་ཁྲི་སོགས་ཚོགས་མི་ཁྱད་པར་བ་མང་བོ་ཞིག་ཡོད་ལ། དེ་བཞིན་དུ་སྒྱུ་རྩལ་དང་གླུ་གཞས་སྙན་ངག་པ་གྱེར་འདོན་མཁན། སྦྲ་ནག་པ་བརྩོན་འགྲུས། སྐད་ངག་ཁུ་བྱུག་ནང་བཞིན་སྙན་པའི་མཐོ་སྒང་བུ་མོ། སྤྱི་ཚོགས་གསར་འགོད་པ་པདྨ་མཚོ་བཅས་བུད་མེད་ཁྱད་འཕགས་ཅན་ཀྱང་འགའ་རེ་ཡོད་པ་རེད། མཛད་སྒོ་གི་སྟེང་། དྲ་གྲོགས་སྒྲ་ལེན་པ་སྤྲིན་གྱི་འོད་ལ་དམིགས་བསལ་གྱི་ཕུལ་བྱུང་མི་སྣའི་གཟེངས་རྟགས་ཤིག་ཀྱང་གནང་ཡོད་པ་རེད། ཚོགས་པ་འདིའི་ནང་བོད་ཕྱི་ནང་ཀུན་གྱི་མཁས་པ་མང་བོ་ཞིག་འདུ་འཛོམས་བྱས་ཡོད་ལ། གཙོ་བོ་རྒྱལ་སྤྱིའི་ཤེས་རིག་གླེང་སྟེགས་བརྗོད་གཞིར་བཟུང་སྟེ། དེ་བཞིན་དུ་རྒྱུན་ལྡན་གྱི་འཕྲོད་བསྟེན་དང་འཚོ་བ་སོགས་ལའང་འབྲེལ་བ་ཡོད་པའི་སྐོར་ཀྱང་མཚམས་རེ་བགྲོ་གླེང་གནང་ཡོད་པ་རེད། མདོར་ན། འདི་ནི་ཤེས་བྱ་རིག་པའི་སྙིང་བཅུད་བསྡུ་ལེན་བྱེད་སའི་ལྡེ་མིག་ལྟ་བུ་ཡིན་ཞེས་བཤད་ཀྱང་ཆོག། མཐའ་མཇུག་ཚོགས་པ་འདི་ཡུན་ནས་ཡུན་དུ་བརྟན་ཅིང་། གླེང་སྟེགས་ཀྱི་སྤུས་ཚད་གོང་ནས་གོང་དུ་འཕེལ་བའི་སྨོན་འདུན་དང་བཅས་དེ་རིང་གི་གསར་འགྱུར་བཤད་ཚར་སོང་། གསར་འགོད་པ་དང་གསར་འགྱུར་བཤད་མཁན་དཔལ་འབྲུག་མོ་ཡིན།